ཚང་མས་ཕི་ང་མཛད། དེ་ནས་ཚང་མ་ཨ་རམ་བཅོས་སེ། སྐེད་པ་ཁ་དྲང་ང་བཞུགས་སེ། རྐང་པ་སྐྱིལ་ཀྲུང་ང་བཞུགས་སེ། ཆུ་སྐོལ་མོ་སམ་གྲང་མོ་ན་ཆུ་སྐོལ། མོ་སམ་ཚད་པ་ཡོད་ན་ཆུ་གྲང་མོ་དེ་གི་མདུན་ལ་བོར་ཏེ། ང་དང་སྐྱིད་པོ་ཅིག་ཡོང་སེ་ནོག་པ། སྡུག་པོ་ས་ཡོང་སེ་མ་ནོག་ཧ་ལེ། ཡ་ཇུ། ཚང་མས་ལག་པ་ཐལ་མོ་སྦྱོར་རེ། ངའི་ནུ་ནུ་ལེ་ནུ་མོ་ལེ་ཨ་ཞང་ལེ་ཨ་ནེ་ལེ་ཚང་མ་ཇུ་ལེ། ལག་པ་ཐལ་མོ་སྦྱར་ར་མཛད། ད་ལག་པ་ཐལ་མོ་སྦྱར་ཟེར་ར་ཅི་ན་ཡང་ཡིན་ང་དང་ཡིན་དག་ས་ལ་གསང་སྔགས་སི་ཐེག་པ་ཆེན་པོའི་ང་དང་ལག་པ་ཐལ་མོ་སྦྱར་ཟེར་བོ་མཐེ་བོ་གཉིས་ཀ་ནང་ཁུ་བ་བཏང་སེ་ཟུག་ཅེས་སེ་འབུར་འབུར་ཚུགས་ཤིག་བོར་དགོས་ས་ནོག་ལེ། ཁ་ཐོག་ཙེག་པེ་ཀ་ཚུགས་ཡང་ཅི་མ་ན་ལག་པའི་ནང་ཁུ་ནོར་བུ་ཞིག་ཁུར་ཏེ་ནོར་བུ་ཕུལ་མཁན་ཚུགས་ཤིག་ནོག་མ་ནི་ཡང་རྒྱ་གར་པ་ཚུགས་སེ་ཟུག་ལག་པ་ཐལ་མོ་སྦྱར་ཟེར་དེ་ཟུག་ཤིག་མ་ནོག་ལེ། ཧ་གོ། ཨེ་ཟུག་ང་དང་ནོར་བུ་ཅིག་ཕུལ་ཏོ། སྤྱན་རས་གཟིགས་ཀྱི་ཕྱག་ན་ནོར་བུ་བསྣམས་སེ་ད་དེ་ན་ཙོག་ཙོག་རེ་བོར་དགོས་ས་ནོག་ལེ། ནོར་བུ་ཕུལ་ཏེ་ནོག་ཏེ། ཡིད་བཞིན་ནོར་བུ་ཧ་གོ། དེ་མ་ནི་ལག་པ་ཐལ་མོ་སྦྱར་ན་ཁོ་ཅང་ཨེ་ཟུག་རང་མེད་ར། དོན་དག་ཞིག་ལེ། ཡི་བ་དོན་དག་མ་མེད་ར། ལག་པའི་ནང་ཁུ་ནོར་བུ་ཕུལ་ཏེ་ནོག་བརྟན་པོ་བཅོས་ཏེ་ནོག་ཕོལ་བཅོས་ཏེ། ཡི་བ་དོན་དག་མང་པོ་ཡོད་ཀྱག་ཡ་ཇུ་ལེ། སྨོན་ལམ་ཞིག་དགོས་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་ཆོས་ཀྱི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ལོངས་སྤྱོད་རྫོགས་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་ཐུགས་རྗེ་སྤྲུལ་པའི་སྐུ་ལ་སྐྱབས་སུ་མཆིའོ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། བླ་མ་སངས་རྒྱས་རིན་པོ་ཆེ་ལ་སྐྱབས་སུ་མཆིའོ། ཡ་ཇུ། དེ་བས་ནོག་ཇུ། སྐྱབས་འགྲོ་སྨོན་ལམ་བཞི་སྐོར། ཡ་དེ་ནས་དེ་སྟེང་ནས་གུ་རུ་རིན་པོ་ཆེའི་ཚིག་བདུན་གསོལ་འདེབས། Seven Line Prayer to Guru Padmasambhava དེ་བོ་ཕིང་ཡ་ཟེར་ཏེ། ད་དང་ད་ས་ད་ཚང་མ་ཤེས་ས་འགྲོ་ལེ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབས་ཤིག། ཞེས་སོ། སོ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནོར་བྱང་། མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབས་ཤིག། ཞེས་སོ། སོ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནོར་བྱང་། མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་རློབས་ཤིག། ཞེས་སོ། སོ། གུ་རུ་པདྨ་སིདྡྷི་ཧཱུྃ། ཡ། Seven line prayer to Guru Rinpoche. Next, བཟང་སྤྱོད་ལས། ད་ངའི་གཟུགས་པོ་སིལ་ཅེས་མ་ནོག་ཅི་ལོ། དེ་ན་མོ་མ་མུན་དྲ་ཡང་ཅང་ཡང་བར་དོའི་སོ་ལེབ་ཏུ་དེ་རིང་སིལ་ཅེས་མ་ནོག། དེ་ང་ད་བཟང་སྤྱོད་སིལ་ཅེས་ནོག་ཨེ། ཅི་ཟེར་ན་ཉེ་རང་ཚང་མ་ལ་ཡང་ཆོས་སོ་མ་སོ་མ་སྦྱང་ནོག་པ་ཡ། དེ་ནས་སྟིང་མ་ང་ད་མ་ཎི་ཟ་ནས་ཐུ་བ་ནོག། ང་དང་ཆོས་ཆོས་ཟ་ནས་ཐུ་བ་ནོག། དེ་ནས་ཉེ་རང་ཀུན་ཚང་མ་ཁ་ལ་དང་སུ་ལུས་ཤེས་མ་ནོག་པ་ལེ། ཀ་གུ་ན་ཆོས་ཤེས་ས་མེད། ཉམ་པོ་སིལ་ཉན་ཅེས་ནོག་པ་མ་ན། ཚང་མ་སིལ་མ་ཤེས་ནའང་། ཁ་ཤས་ཁ་ཤས་ཀམ་སེ་ཀམ་ཉེ་རང་ངོ་ནས་དེ་ནས་ཉམ་པོ་སིལ་ཤེས་ནོག། ད་བཟང་སྤྱོད་པ་ཙ་པིག་རིང་མོ་སོང་པ་སོང་ཉེ་ཙིག་ཙ་པིག་མགྱོགས་ས་སིལ་ནས། བཟང་སྤྱོད་181། ཨོ་རྒྱ་གར་རྒྱུད་དུ་ཨཱརྱ་བྷདྲ་ཙརྱ་པྲ་ཎི་དྷ་ན་རཉྫ་པའི་རྒྱུད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འཕགས་པ་འཇམ་དཔལ་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོར་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་དུང་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མའི་ཕོར་རི་རབ་མཉམ་པ་དང་། བཀོད་པའི་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། སྲོག་གཅོད་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་སྲོག་བཅད་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པ་སངས་རྒྱས་མ་ཆགས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདས་སྟོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར་གྱུར། གང་ཡང་མ་བྱོན་དེ་དག་རབ་མྱུར་བར། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས་བྱོན། ཕྱོགས་བཅུ་ག་ལའི་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེ་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་བགྲོད་གཅིག་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་བར་ཤོག། ཕྱོགས་བཅུའི་སེམས་ཅན་གང་རྣམས་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། སྟོན་པར་གྱུར་ཅིང་རེ་བ་འགྲུབ་པར་ཤོག། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་འཆི་འཕོ་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་འབྱུང་བར་ཤོག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཉམས་སྐྱོན་མེད་སྤྱོད་པར་ཤོག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། དེ་བཞིན་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་བརྗེད་མི་འགྱུར། སྡིག་པ་གང་རྣམས་འདྲེས་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་ལས། གྲོལ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མི་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་ལྟར་གཟིགས། ཞིང་གི་ཕྱོགས་དང་བསོད་ནམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད་པར་འགྱུར། བདག་གི་ཆོས་དང་མཚུངས་པ་གང་སྤྱོད་པ། དེ་དག་དང་ནི་རྟག་ཏུ་འགྲོགས་པར་ཤོག། ལུས་དང་ངག་རྣམས་དང་ནི་སེམས་ཀྱིས་ཀྱང་། སྤྱོད་པ་དག་དང་སྨོན་ལམ་གཅིག་ཏུ་བྱེད། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་དང་ཡང་རྟག་ཏུ་འཕྲད་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད་མི་དབྱུང་། སངས་རྒྱས་སྲས་ཀྱིས་བསྐོར་བའི་མགོན་པོ་རྣམས། མངོན་སུམ་དག་ཏུ་བདག་གིས་རྒྱལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པ་རྒྱ་ཆེར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་འཛིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱད་པར་བགྱི། སྡིག་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ཉིད། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་དུ་གྱུར། གདུལ་བྱའི་རྟེན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་ཞིང་འདིར་སངས། གདུལ་བྱའི་རྟེན་ན་རྡུལ་སྙེད་ཞིང་རྣམས་ཏེ། ཞིང་འདིར་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱད་པ་མཆོད་ཅིང་བལྟ་བར་བགྱི། དེ་དག་མ་ལུས་ཐམས་ཅད་ཕྱོགས་སུ་ཡང་། སྒྲ་ཙམ་ཁྱོན་ལ་དུས་གསུམ་ཇི་སྙེད་ཀྱི། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་མཛད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་གཟིགས་པར། གསུང་གཅིག་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ཡང་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག་པར་བགྱི། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་གསུང་ཡང་མི་ཟད་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ་ཏུ་འཇུག། མ་འོངས་བསྐལ་པ་ཐམས་ཅད་འཇུག་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚེ་འདས་དང་། སྐད་ཅིག་ཆ་ཤས་ཀྱིས་ནི་འཇུག་པར་བགྱི། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྒྱུ་མར་གྱུར་པའི་རྣམ་ཐར་སྟོབས་ཀྱིས་འཇུག། གང་ཡང་དུས་གསུམ་བདག་གིས་ཞིང་བཀོད་པ། དེ་དག་གདུལ་བྱའི་སྟེང་དུ་མངོན་པར་འགྲོ། དེ་ དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གི་ཞིང་རྣམས་ཀུན་ལ་འཇུག། གང་ཡང་མ་གསུངས་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་འཚང་རྒྱ་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་ཞི་དག་ཏུ། མགོན་པོ་ཀུན་གྱི་དྲུང་དུ་བདག་མཆིའོ། ཀུན་ཏུ་མྱུར་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྐུ་ཡི་མཐུ་སྟོབས་དག་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གི་སྟོབས། ཀུན་ནས་དགེ་བའི་བསོད་ནམས་སྟོབས་དག་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་དག་དང་ཏིང་འཛིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་བསྒྲུབ་པར་བགྱི། ལས་ཀྱི་སྟོབས་རྣམས་ཡོངས་སུ་དག་མཛད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བགྱི། ལུས་ཀྱི་སྟོབས་རྣམས་རྟོག་མེད་རབ་མཛད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་རྫོགས་པར་བགྱི། ཞིང་རྣམས་རྒྱ་མཚོ་རྣམ་པར་དག་མཛད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་རྟོགས་མཛད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྟོགས་པར་བགྱི། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བགྱི། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་མཛད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་སྤྱད་པར་བགྱི། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནི། དེ་ཀུན་བདག་གིས་མ་ལུས་རྫོགས་པར་བགྱི། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དག་མཚུངས་པར་བྱེད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཞིང་། སྤྱོད་པ་རྣམ་དག་ཞིང་རྣམས་ཡོངས་དག་པ། བཟང་པོ་མཁས་པ་ཅི་འདྲ་བ། དེ་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། འཇམ་དཔལ་གྱི་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། སྤྱོད་པ་དག་ནི་ཚེ་གཡོག་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚེ་སྲོག་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་འགྲུབ་པ་ཐམས་ཅད་འཚལ་བར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ། གང་ཡང་སྲོག་གཅོད་ཞིང་རྣམས་མཐའ་ཡས་པ། རིན་ཆེན་རྒྱན་འདི་རྒྱལ་བ་རྣམས་ལ་ཕུལ། ལྷ་དང་མི་ཡི་བདེ་བའི་མཆོག་རྣམས་ཀྱང་། ཞིང་གི་རྡུལ་སྙེད་གང་བ་ཕུལ་བར། གང་གིས་བསྔོ་བའི་རྒྱལ་པོ་འདི་ཐོས་ནས། བྱང་ཆུབ་མཆོག་གི་རྗེས་སུ་རབ་མོས་ཤིང་། ལན་གཅིག་ཙམ་ཡང་དད་པ་སྐྱེས་པ་ན། བསོད་ནམས་དམ་པའི་མཆོག་ཏུ་འདི་འགྱུར་རོ། གང་གིས་བཟང་སྤྱོད་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤངས་པ་ཡིན། སྣང་བ་མཐའ་ཡས་དེ་ཡང་དེ་ཉིད་དུ། དེ་དག་ངེས་པར་རབ་རྙེད་བདེ་བར་འཚོ། མི་ཚེ་འདིར་ཡང་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོ་མི་ཐོགས་དེ་བཞིན་འགྱུར། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་སྤྱོད་ན། མྱུར་དུ་མ་ལུས་ཡོངས་སུ་བྱང་བར་འགྱུར། ཡེ་ཤེས་དང་ནི་གཟུགས་དང་ཚེ་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། ཀླུ་དང་མུ་སྟེགས་མང་པོས་དེ་མི་མཐོང་། འཇིག་རྟེན་གསུམ་པོ་ཀུན་ན་མཆོད་པར་འགྱུར། བྱང་ཆུབ་ཤིང་དབང་དྲུང་དུ་དེ་མྱུར་འགྲོ། སོང་ནས་སེམས་ཅན་ཕན་ཕྱིར་དེ་འདུག་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དུས་རྣམས་དེ་དང་བཅས་པ་ཐམས་ཅད་དུ། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། བྱང་བ་དང་ནི་ལྟུང་དང་ལོག་པ་ཡི། དེ་རྣམ་པར་སྨིན་པ་སངས་རྒྱས་མཁྱེན། བྱང་ཆུབ་མཆོག་ལ་སོམ་ཉི་མ་མཛད་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བདག་ནི་འཆི་བའི་དུས་སུ་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་ཕྱག་འཚལ་ཏེ། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ། དེར་སོང་ནས་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། འཇིག་རྟེན་ཇི་སྲིད་སེམས་ཅན་ཕན་པར་བགྱི། རྒྱལ་བའི་དཀྱིལ་འཁོར་བཟང་ཞིང་དགའ་བ་དེར། པདྨོ་དམ་པ་ཤིན་ཏུ་མཛེས་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་དེར་ཐོབ་ཤོག། དེ་ནས་བདག་གིས་ལུང་བསྟན་རབ་ཐོབ་ནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ལྷོ་ཡི་རྡོ་རྗེ་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་པོར་བགྱི། བཟང་པོར་སྤྱོད་པའི་སྨོན་ལམ་བདེན་པ་ཡིས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འབྱོར་བར་ཤོག། ད་ཡང་བཟང་པོ་སྤྱོད་པ་འདི་བསྔོས་པས། བསོད་ནམས་མཐའ་ཡས་དམ་པ་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོག་པ་མེད་པའི་གནས་རབ་ཐོབ་པར་ཤོག། སྨོན་ལམ་རྒྱལ་པོ་འདི་དག་མཆོག་གི་ཚོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་སྲིད། ཀུན་ཏུ་བཟང་པོ་མཁྱེན་པའི་གཞུང་གྲུབ་སྟེ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག། འགྲོ་ཀུན་དགེ་རྩ་ཇི་སྙེད་ཡོད་པ་ཀུན། བྱས་དང་བྱེད་འགྱུར་དེ་བཞིན་བྱེད་པ་དང་། བཟང་པོ་སྤྱོད་པ་དེ་འདྲའི་ས་ཐོབ་ནས། གོང་ནས་གོང་དུ་བཟང་པོར་རེག་གྱུར་ཅིག། ཡ་ཇུ། ད་ནི་དེ་སྟེང་ནས་བསྔོ་བ་དང་བཅས་ལ། Dedication of Merit། བསྔོ་བ་ཕན་ང་མཛད་དེ་ཡ། བསོད་ནམས་འདི་ཐམས་ཅད་གཟིགས་པ་ཉིད་གཟིགས་མཁན་ཅིག་མེད་ད། བསྔོ་བ་ཕན་ང་མཛད། Page number་399་གཟིགས་མཁན་པོ་ནོ་ཡ། བསྔོ་བ་དེ་ནི་བསྔོ་བ་ཌེ་ཌི་ཀེ་ཤན་ཅུ་ཅེས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ནས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། ཡ་ཇུ། དེ་ནས་ནང་བཞིན་ལ་དེ་རིང་བཟང་སྤྱོད་ཟེར་དེ་ནོག་ལེ། བཟང་སྤྱོད་པོ་ཁྱེད་དེ་ན་མ་ཡི་ཟུག་ཅི་དེ་ཅིན་ཁོ་རང་སྨོན་ལམ་ཚང་མའི་རྒྱལ་པོ་ཟེར་རུག་པ་ལེ། The king of aspiration prayers། མ་ལ་ཡིན་ན་མ་ཚང་གི་ཉི་མ་ནས་མི་ཀྱག་གྲོངས་ཁན་ནི་ཕི་ཡང་སི་ལ་ནོག། སོན་ཏེ་སོ་ང་དང་ད་མི་གསོན་པོ་གུན་ནི་ཕི་ཡང་སི་ལ་ནོག། གྲོངས་ཚར་ཏེ་ཞག་མ་ཁ་ཤས་སོང་སྟེ་མེད་ནའང་དེ་ཕི་ཡང་སི་ལ་ནོག། གྲོངས་ཚར་ཏེ་ལོ་མང་པོ་སོང་སྟེ་ཡོད་ན་དེ་ཕི་ཡང་སི་ལ་ནོག། ཧ་ལེ། བཟང་སྤྱོད་པོ་ཁྱེད་དེ་མ་ཡི་ཟུག་ཆོས་ཇེ་ནེ་རིག་ཅི་དེ་ཅིན་ཁོ་རང་ཚང་མ་ཚང་ཁན་ཅིག་ཡོང་ཅི་མ་ན་སུའི་ཕི་ཡ་སི་ན་ཅི་ཅོ་ན་ང་དང་པུ་ར་ཡི་ཟུག་ཕན་ཐོགས་ཆེན་མོ་ཅན་ཅིག་ཧ་ལེ། ད་ཕན་ཐོགས་མེད་ཁན་དེ་མེད་ཀྱག་སྟེ་མི་ཟུག་ཅི་དེ་ཅིན་ཁོ་རང་ཨོལ་པར་པོས་ཧ་ལེ། དེ་ཕི་ཡ་ང་དང་སྨོན་ལམ་གྱི་རྒྱལ་པོ་ཞུ་རུག་པ། The king of aspiration prayers། ཡ་ཇུ། ད་ཟུག་ཅོ་ནས་དག་ས་ངས་ཙ་པིག་ཞིག་ལའིབ་པོ་ཨེན་ཅོ་ཡིན་ཅི་ཟེར་ན་ཡང་མེ་ཌི་ཊེ་ཤན་པོ་ང་དང་མི་ནིཊ་10་ཚེར་པོ་ངས་15་ནས་མི་རུག་པ་ཧེ། དེ་ཕི་ཡ་ཚང་མ་དག་ས་ངས་མི་ནིཊ་1་ཨེན་ཅོ་ཡིན། ཡང་ངས་ལོགས་སུ་ཡོང་ནས་ལེ། དེ་ནས་ང་དང་གན་ཊ་1་ཡོད་དེ་ནོ། གན་ཊ་1་དེ་ཅོ་ཅི་མ་ནོག། མེ་ཌི་ཊེ་ཤན་པོ་ང་དང་དེ་ནས་མི་ནིཊ་10་ཚེར་པོ་ངས་ཅོ་ཅ་ནོག་པ། དག་ས་ཅོས་བཏང་ན་ངས་སུ་མི་ནིཊ་15་མ་ལུས་སེ་དུས་མེད། 15་20་མ་ལུས་སེ་དུས་མེད། དེ་ནས་ཡང་མཇུག་གི་མེ་ཌི་ཊེ་ཤན་སེ་ཤན་གཉིས་པ་བོ་ཕེ་ཏེ་ར་ལུས་ཅི་རུག་པ་ཡ། དག་ས་ངས་ཨེན་ཅོ་ཡིན། དེ་ནས་ཡང་ལོགས་སུ་ཡོང་འགྲིག་མི་ར། ཉེ་རང་ཡང་མ་སྐྱོ་